ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན་མ་ཅང་ཡོད་རིགས། ད་དེ་རིང་ཁ་ཅིག་ལ་ན། ཁ་ས་དེ་སྣ་ཁུག་འགའ་ཞིག་དང་། གང་ཞིག་དེང་སང་གནམ་གཤིས་དེ་རྦད་དེ་སྨུག་པར་འཚུབ་བསྡད་ཀྱི་འདུག་གཅིག་བྱས་ན་དེ་ཡིན་ས་རེད། གང་ཁར་སོང་ད་ཡ་མ་ཡིན་ས་རེད། ཡ་མ་རེད་འགྲོ་ལེ་འདུག་ར། ཕྱི་དྲོ་དམ་དེ་ཨ་ནི་རྦད་དེ་སྣ་ཁུག་ག་དེ་ཞོགས་པ་ག་དུས་ནས་མགོ་རྦད་དེ་ན་ཐོམ་ཐོམ་འགྲོ་ཞི་རེ་ཞི་ར་མགོ་དེ་ག་དུས་ནས་རེད་ཤི་ད། ག་དུས་ནས་མགོ་དེ་དྭངས་སིག་སིག་ཅིག་ཡོད་མ་རེད། ཨེ་འདྲ་འགྲོ་བ་ཅིག་རེད་ཤི། ད་རྡོག་རྡོག་དེ་ད་གར་བྱས་ལ་གར་བཤད་ལ་ན། ད་རིང་ངས་ད་ལྟ་བར་དུ་ངའི་ཚོང་ཁང་འདི་ལ་མིང་ཡོད་མ་རེད་བ། ཨ་ནི་ད་ལྟ་ངས་དེ་མིང་ཅིག་བཞག་ཡིན་པ། ཚོང་ཁང་སྒང་ལ་ཚོང་ཁང་འདི་སྒོ་བྱང་ཅིག་ཡོད་མ་རེད། སྒོ་བྱང་འདི། ད་ལྟ་བར་དུ་མིང་ཅི་ཡོད་མ་རེད། མི་འགའ་ཤས་ལ་ཅ་ལག་འདྲ་བོ་ཅིག་ད་ཚུར་ལེན་དགོས་ཡོད་ནི་རེད། ཕར་སྤྲད་དགོས་ཡོད་ནི་རེད། ཨ་ནི་ངའི་ཚོང་ཁང་དུ་ཡོང་རོགས་བྱེད་ཨ་ལབ་དུས་ཙམ་པ་ལ་ཚོང་ཁང་མིང་ག་རེ་ལབ་འདུག་ར། ཨ་ནི་མིང་ཡོད་མ་རེད་ལབ་ན་ཁྱད་མཚར་ཞིག་འདུག་ར། ཉི་མ་ནི་ང་དེ་ཚོང་ཁང་འདི་ད་ལྟ་དེ་གི་འགྲམ་ད་ག་རང་ན་གཅིག་ཡོད་རེད། ཁང་བདག་ཉི་མ་དེ་བོད་པ་རེད། ད་ལྟ་ཡང་བོད་པ་རེད། རང་གི་ཚོང་ཁང་ཁང་བདག་ཨ་ནི་ཉི་མ་འདི་འགྲམ་འདི་རུ་ཡོད་དུས་ནས་ཅི་ང་མིང་འདི་སེམས་ནང་ལ་ཡོད་བ་ཁར་ས། ད་ང་ཚོང་ཁང་འདི་ལ་མིང་ཅིག་བྱུང་མ་དེ་འདྲས་ཅིག་བཞག་དགོས་ཨ་བསམ་བྱུང་ར། དེ་ནས་ངའི་ཚོང་ཁང་འདི་གསར་པ་སྒོ་ཕྱེ་དུས་ཙམ་པ་ལ་སྒོ་ཕྱེ་ས་ལ་ང་རྡ་ཤོད་ལ་འགྲོ་ཡིན་པ། ཨ་ནི་སྒོ་བྱང་བཟོ་མཁན་དེ་གི་སྒོ་བྱང་བཟོ་མཁན་གཅིག་འདུག་ར་ཡ་རྡ་ཤོད་ལ། དེ་འགྲམ་འགྲོ་ཡིན་པ། དེ་ནས་རེད་ཤག་ང་ཚོ་རྡ་ཤོད་ནས་མར་ལམ་ཁ་མར་བབས་ར། ཨ་ནི་འདུག་སེ་ཕར་ནོར་གླིང་ག་འགྲོ་ས་ཅིག་ཡོད་མ་རེད། ནོར་གླིང་ག་ལམ་ཁ་དེ་ན་འདུག་ད་ཨ་མ་ཨེཌ་ཝན་སི་ཁྱེར་ཤོག་ལབ་ཟེར་ར། ངས་ནི་གི་པེ་ཤ་དེ་གན་རྒྱ་འདྲ་བོ་ཅིག་བཞག་ཤོག་ལབ་ཟེར་ར། ཨ་ནི་ང་ཚོ་སྒོར་མོ་300་རེ་ཅིག་བཞག་ཡིན། སྒོར་མོ་300་བཞག་དུས་ཙམ་པ་ལ་ལས་ཅི་མི་འདུག་ར། ཁྱོན་ནས་སླེབས་མ་སོང་། དེ་ནས་མཐའ་མ་ནས་འགྲོ་ནས་ད་ཁྱོད་ཡོང་ཐུབ་ཀྱི་མེད་ན་པེ་ཤ་དེ་ཚུར་སློག་རོགས་ལབ་ཡིན་པ། ཁོང་ཚོས་པེ་ཤ་དེ་ཚུར་སློག་སོང་ད། དེ་ནས་ཡང་ང་སེམས་ཤུགས་ར་ཅིག་ཆག་ནས་ད་ཡོང་གི་ཡོད་ས་མ་རེད་བསམ་བྱུང་ར། སེམས་ཤུགས་ར་ཅིག་ཆག་བྱས་ཨ་ནི་ངས་བཞག་བཞག་ཡིན་པ། ད་ད་ལྟ་བར་དུ་འདུག་སེ་བྱས་ནས་ལྷག་རེད། དེ་ནས་ཁ་སང་ཉི་མ་གཅིག་རྒྱ་གར་སྤུ་གུ་ཅིག་དེ་ལ་སླེབས་ནས་ཨ་ནི་ཁྱོད་འདི་གར་ས་དེ་ཁ་བྱང་སྒོ་བྱང་སྒོམ་བསྡད་ལ། སྒོ་བྱང་འགྲོ་དགོས་ན་འབྲེལ་བ་བྱེད་རོགས་ཨ་ལ། དེ་ནས་ངས་སྒོ་བྱང་དགོས་འདུག་ལབ་ཡིན་པ། ཨ་ནི་གོང་ཚད་ང་གཉིས་སྐད་ཆ་བཤད། ཁོ་རང་གིས་ཚད་བརྒྱབ། དེ་གམ་དགོས་འདུག་ལབ་ནས་ཚད་བརྒྱབ། གོང་ཚད་སྐད་ཆ་བཤད་ཚང་མ་ཕྱིན་ཚར་རེད། དེ་ནས་ཉི་མ་གཉིས་གསུམ་ཅིག་སྒུག་བསྡད་ཡོད་རེད་ཡ། ངས་ཁོ་ལ་ལབ་ཡིན་པ། དང་པོ་ནས་ཁྱོད་ཚོ་ཨེ་འདྲ་ཕྱོགས་སྒྲིག་བྱེད་དུས་ཙམ་པ་ལ་ཨ་ནི་ང་ལ་གར་ས་དེ་མ་སྟོན་སྔོན་ལ་ཕྱོགས་སྒྲིག་བྱེད་རེད་པ། དེ་དུས་ཙམ་པ་ང་ལ་གར་ས་དེ་པར་ཅིག་བཏང་རོགས་ཨ་ལབ་ཡིན་པ། གང་ཟེར་ན་ཡང་དེ་འགྲིག་མི་འགྲོ་ན་ཡང་ང་བཅོས་ཡ་ན་དེ་དུས་ཙམ་པ་བཅོས་དགོས་རེད་པ། ཨ་ནི་དེ་འགྲེལ་བཤད་རྒྱབ་མ་ཁོ་ཡ་ཡིན་ནས། ཨ་ནི་ཡང་བསྐྱར་ཉི་མ་གསུམ་བཞི་ཅིག་སྒུག་བསྡད་སྒུག་བསྡད། ཨ་ནི་ཡང་ལས་བྱེད་མི་འདུག་ར་ཡ། དེ་ནས་མར་ཕོན་བཏང་ཡིན་པ། ཕོན་ག་ཚོད་བཏང་ན་དེ་ནས་བཀྱག་མི་འདུག་ད། ཚར་གཅིག་ཡང་ཁོ་རང་ཡར་སླེབས། ད་ཁྱོད་འབོར་དགོས་དེ་ལབ། ད་ངས་དགོས་འདུག་ལབ་ཡིན་པ། ཨ་ནི་དགོས་ཀྱི་ཡོད། ངས་ཨོ་ཊོ་བཏང་ཡིན་པ། ཨ་ནི་ཁྱེད་རང་སླེབས་འདུག་ཁྱེར་ཤོག་ལབ་ཡིན་པ། ཨ་ནི་དང་པོ་ཉིད་ལ་ཁོ་སྒོར་མོ་700་ཡིན་ལབ་ཤག་དེ་ནས་ངས་ད་སྒོར་མོ་500་སྤྲད་དགོས་ལབ་དུས་ཙམ་པ་ཨ་ནི་ཁོ་མ་ལེགས་སྐོར་ད་དེ་གང་ལ་སྦྱིན་བདག་དེ་ལ་སྐད་བཤད་བྱས། སྦྱིན་བདག་དེ་འགྲིག་གི་རེད། སྒོར་མོ་500་ལ་ལབ་འདུག་ག་དེ་ནས་ངས་བཟོ་རྒྱུ་བྱས། ཁོ་ཡིས་དེ་ལ་ཁྱེར་ཡོང་རྒྱུ་བྱས། སྐད་ཆ་ཚང་མ་བཤད་ཚར་རེད། བཤད་ཚར་ནས་ཁོ་ལས་བྱེད་མི་འདུག་ར་ཡ། ད་མར་ཕོན་བཏང་བཏང་བཏང་མཐའ་མ་ནི་ངའི་ཁ་པར་རྦད་ཁོ་ར་བྷི་ལོག་བཏང་ཤག་ཟེར། ད་ནག་བསུབ་བཟོས་ཤག་ཟེར། ཁོ་ར་ཁ་པར་འགྲོ་ཡ་མི་འདུག་འགྲོ་མི་འདུག་ཨ་ནི་ཤ་ཤ་ད་ཡོང་ད་ཡོང་ས་མ་རེད་བསམ་བྱུང་ཡ། ཚོང་ཁང་འདི་ལ་གར་ས་འདི་སྒོ་བྱང་འགྲོ་བྱས་ཅི་ད་ཡོད་ས་མ་རེད་བསམ་བྱུང་། ཨ་ནི་ཤ་ཤ་པ་ཡང་། ཁ་སང་སོང་མ་རེད། ཁ་སང་རང་ཡང་རྒྱ་གར་སྤུ་གུ་ཅིག་སླེབས་ནས་ཡང་དེ་ཀར་དེ་འདྲ་ཞིག་སྤྲད་ས་ར་ཡ། ཨ་ནི་གར་ས་དེ་ཁྱོད་དེ་ལས་ཀ་འགྲོ་ཡོད་ན་ཨ་ནི་འབོར་བཟོ་ཡ་ཡིན་ན་རེད། ག་རེ་ཨ་ནི་རྩིས་འགྲོ་བཏང་དགོས་ན་རེད། ཨ་ནི་ང་ཚོ་ལྕགས་དེ་ཚོ་འདྲ་གཙང་མ་བཟོ་ཡ་ཡོད་མ་རེད། དེ་ཚོ་ཡིན་ནི་རེད། ཁ་པར་བཏང་རོགས་བྱ་ལ་ཁ་ནི་ཨའི་ཌི་ཅིག་བཞག་ས་ད་ངས་ལབ་པ། ཨ་ནི་ཁ་སང་ཡང་ངས་ཨ་འདྲ་ཅིག་གར་ས་ང་ལ་དངོས་གནས་བྱས་ན་ང་ལ་དེ་གར་ས་དེ་ཁ་བྱང་ཅིག་དགོས་སྒོ་བྱང་ཅིག་དགོས་ཀྱི་ཡོད། དེ་ཡིན་ན་ཁ་སང་ཡང་ཨེ་འདྲ་ཅིག་སླེབས་སོང་། ངས་ཨོ་ཊོ་བྱེད་དུས་ཙམ་པ་ཁོ་ཁྱོན་ནས་ཡོང་གི་མི་འདུག་མཐའ་མ་ནས་ངས་ཁ་པར་ཁོ་ར་བྷི་ལོག་བཏང་སོང་། ད་ཁྱོད་ཚོ་ཡང་ད་རིང་ཡང་དེ་འདྲ་ཡིན་ས་རོ་ལས་ཡ་མེད་བཏང་ཤག་དེ་བྱས་ནས་ཡང་ང་ད་ག་བསམ་བློ་རེ་བཏང་བྱས་ཁ་པར་འདྲ་དེ་ལྟ་ཡིན་པ། ཁ་སང་སྤྱིར་ན་ཁ་སང་མི་དེ་ཡིན་གྱི་རེད་བསམ་བྱུང་། ཁ་པར་ཅིག་ལྟ་དུས་ཙམ་པ་ཁ་པར་ཁ་ཁ་རེད་ཤག་ཁ་པར་ཞིག་བཏང་བཞག་ཡིན་པ། ད་ཁ་སང་རང་རེད། ང་ཁ་བྱང་དགོས། ཁྱོད་ཚོ་ཁ་བྱང་བཟོ་གི་རེད་པས། སྒོ་བྱང་བཟོ་གི་རེད་པས་ལབ་དུས་ཙམ་པ་འོང་བཟོ་གི་རེད་ལབ། དེ་ནས་ང་ལ་སྒོ་བྱང་ཞིག་དགོས་ཀྱི་ཡོད་ལབ། ཨ་ནི་ཁོ་ཡིས་ད་མིང་དང་ཚོན་ཁྲ་ག་འདྲ་དགོས་འདུག་ཨ་ནི་ཆེ་ཆུང་ཅིག་ཡོད་མ་རེད། ཆེ་ཆུང་དེ་ག་ཚོད་དགོས་འདུག་ལབ་ས། ཨ་ནི་ངས་ཆེ་ཆུང་དེ་འདྲ་དེ་འདྲ་དགོས་འདུག་ལབ་ཡིན་པ། ཡ་ཡ་ལབ་ས། ད་ང་ཡིད་ཆེས་མ་བྱུང་ད། ད་ཡོང་གི་ཡོད་ཀྱི་མ་རེད་བསམ་བྱུང་། ད་གལ་སྲིད་ཡོང་བ་རེད་ཅིག་ཡིན་ན་ཡང་ཉི་མ་འགའ་ཤས་ཧབ་ཏ་གཅིག་རྗེས་ནས་མ་གཏོགས་ད་ཡོང་གི་ཡོད་ཀྱི་མ་རེད་བསམ་བྱུང་། ཡིན་ནའི་བསམ་ཡུལ་ལས་འདས་པ་ཅིག་ལ་ད་རིང་རང་སླེབས། ཁ་སང་ཨོ་ཌར་བྱིན་པ་ད་རིང་རང་སླེབས་ར། ད་རིང་ཏག་ཏག་སླེབས་བྱུང་། དཔེ་ཡག་པོ་ཆགས་ཟེར། ཨ་ནི་ ག་ས་དེ་མིང་དེ་ངའི་མིང་དེ་སྙིང་རྗེ་ལེ་འདུག་ར། ཡག་པོ་ཡག་པོ་འདུག་མི་འདུག་ལས་བྱ་སྙིང་རྗེ་ལེ་མ་རེད། ཡག་པོ་འདུག་མི་འདུག་ལས་བྱ་མིང་དེ་སྐོར་ལ་བསམ་ཚུལ་འགྲོ་ཡོད་ན་དེ་འོ་དེ་བྲིས་བཞག་ཤོག་ཁ་ཅིག་ལབ་ན་མིང་དེ་ང་རང་བསམ་བློ་བཏང་ཡིན་ན་ང་རོགས་པ་གྲོགས་མོ་རོགས་པ་ཡོད། ཨ་ནི་རོགས་པ་ལ་ངས་སྐད་ཆ་བཤད་མ་ང་ཨེ་འདྲ་ཨེ་འདྲ་མིང་དེ་ངའི་ཚོང་ཁང་མིང་དེ་བཞག་ཡིན་ལབ་ནི་ད་ནང་ཞོགས་པ་རང་ང་ཚོ་རོགས་པ་མཉམ་སྐད་ཆ་བཤད་མ་རོགས་པ། ཁྱོད་མིང་དེ་རྐུ་མ་རྒྱབ་མེད་ཨ་ལ། ག་བ་ག་ལེན་པ་རྐུ་མ་རྒྱག་ཅིག་ད་ཕ་བཞག་ངས་རོགས་པ་གཞན་པ་ཅིག་མི་གཞན་པ་ཅིག་ལ་ཡང་ང་མིང་དེ་བཞག་ན་དེ་བཞག་ན་ག་འདྲ་འདུག་འགྲོ་མེད་ན། ང་ཚོང་ཁང་ལ་མིང་ཅིག་བཀོད་འདུག་ག་རེ་བཞག་དགོས་ཡིན་ན་འགྲོ་དེ་འདྲས་ཙམ་ཞིག་ཡང་སྐད་ཆ་དྲི་རྒྱུ་མ་བྱུང་ལས་མ་ང་རང་སེམས་ནང་ལ་བསམ་བློ་བཏང་རྗེས། ད་ག་རང་བསམ་བློ་འཁོར་སོང་། ད་ག་རང་ང་ཡ་ད་སྔོན་མ་ཚོང་ཁང་རྙིང་པ་དེ་ནས་ཕྱིན་ནས་མིང་དེ་ང་སེམས་ནང་ལ་ཡོད་ལས་མ་ད་རིང་གཅིག་བྱས་ན་ཁོང་ཚོ་ད་རིང་སླེབས་དགོས་ལ་སོང་ཡོང་ཐུབ་ཀྱི་ཡོད་པ་རེད་ཅེ་ན། དེ་རིང་ཏག་ཏག་ཆགས་ཀྱི་ཡོད་ས་རེད་ལས་མ་ཏག་ཏག་ངས་ད་ལོ་གཉིས་ཀྱི་སྔོན་གྱི་མིང་སེམས་ནང་ལ་ག་རེ་ཟེར་རེད་ཤར་བསྡད་པའི་མིང་དེ་ད་རིང་དངོས་གནས་ཕྱི་ལོགས་ལ་བཤད་རག་སོང་ལེ། དེ་རེད་ཅེ་དེ། མཐའ་མ་ནས་དེ་གཞི་ནས་ལག་པ་རག་ལས་བྱ། ལྕགས་སྐས་འཛེག་དེ་རིང་པོ་ཞིག་འདུག་ར། དེ་གི་རེན་ཧོ་ཊེལ་ལ་མ་གཏོགས་མི་འདུག་ད་དེ་བ་ལ་ལྕགས་སྐས་འཛེག་རག་ཡ་དཔེ་དཀའ་ལས་རེད། ལྕགས་སྐས་འཛེག་མ་རག་ནས་ཡར་མར་ཏོག་ཙམ་རྒྱུག་ཡིན་པ། མཐའ་མ་ནི་ངའི་སྒོ་བྱང་དེ་འདྲ་ཅིག་ཆགས་པ་རེད་ཅེ། ཁོང་ཚོ་ཁ་པར་ཨང་གྲངས་འདི་རེད། 8219187112། ཡང་ན་ཀླད་ཀོར་1892293892། ཡ་ཡ་དེ་ནས་ད་དེ་རིང་གི་བརྙན་ད་ག་རང་ཡིན་ར། ནི་ཐུང་ཐུང་ཞིག་ངས་ད་སོ་སོ་གི་དེ་རིང་དགའ་བོ་ཞིག་བྱུང་སོང་། ག་ཅི་ལབ་ན་ལོ་གཉིས་ཀྱི་སྔོན་ལ་བསམ་བློ་བཏང་བཞག་པའི་རི་མོ་ཅིག་ཡོད་མ་རེད། རི་མོ་དེ་དེ་རིང་ཏག་ཏག་གྱང་སྒང་ལ་བཀབ་ཐུབ་རེད། བཀབ་ཡས་འགྲོ་རག་ར། འོ་དེ་དགའ་བོ་རེ་བྱུང་སོང་། ཨ་ནི་ང་དུས་ལམ་ཉིན་འཕྲོད་བྱུང་ར། ཡ་ཡ་ཨ་ནི་དེ་རིང་ད་དེ་འདྲ་རང་རེད། ད་ག་རང་ཡིན། དེ་ནས་ཁྱོད་ཚང་མ་དེ་ག་རེ་ཟ། སྣ་འཛོམས་བོད་ཀྱི་ཚོང་ཁང་ལ་ཕེབས་ཤོག་ལས་བྱ། རྩེད་མོ་རྩེ་ཡིན་འདི་ལས་མ་ར་སོ་སོ། ཅ་ལག་དེ་ཚོ་ཡང་ང་ཚོ་ཅ་ལག་དེ་འགྲོ་ཡིན་པར་བྱས་ན། སྒོར་མོ་གཅིག་གཉིས་འགྲོ་ཡིན་ན་ད་ཡང་གི་ཡོད་མ་ར། མིན་པ་ཡང་ཆོག་མཆན་ལྟ་ན་ད་དཔེ་གོང་ཆུང་ཆུང་རེད། ཡང་འགའ་ཤས་ཅ་ལག་འགའ་ཤས་ལ་ལྟ་ན། ཡང་རྒྱ་གར་ནང་གི་མེ་གི་འགྲོ་དང་ག་རེ་ལེས་དང་དེ་ཚོ་ལ་ལྟ་བར་བྱས་ན་ཡང་གོང་དེ་ཆེན་པོ་འགྲོ་ཅི་རེད་ར། དེ་འདྲའི་སོང་ཙང་སོ་སོའི་ངོས་ནས་དུས་ཚོད་ག་བ་ཡག་ག་འདུག་གོང་ཚད་ག་བ་ཡག་ག་འདུག་ཨ་ནི་ག་བ་སྟབས་བདེ་འདུག་དེ་སོ་སོ་ལྟ་ཡ་རེད་ར། དེ་ལ་རང་ཤོ་སོང་ངའི་རྩེད་མོ་ལ་ཡིན། ཡ་ཡ། དེ་ནས་ངའི་མིང་དེ་ག་འདྲ་ཡོད་མེད་དེ་ལ་འོག་ཏུ་བྲིས་ཡས་དྲན་པ་མ་བརྗེད། བསམ་ཚུལ་ཁྱོད་ཚོའི་ངོས་ནས་བསམ་ཚུལ་ག་འདྲ་ཡོད་མེད་ང་ལྟ་སྙིང་བྲོད་འདུག་ཅི་ནས།